ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2023ལོ་ཟླ་བ་2པའི་ཚེས་13གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གནས་ཚུལ་ཐོན་པ་ལྟར་ན། འདས་པའི་ཉིན་གཉིས་ཀྱི་རིང་ལ་བསྐྱར་དུ་ཨ་མི་རི་ཀའི་མཁའ་དམག་གིས་བྱང་ཨ་མི་རི་ཀའི་མཁའ་དབྱིངས་ནས་གསང་ཉུལ་སྒམ་པོ་འདྲ་བའི་དངོས་པོ་གསུམ་གཏོར་ཡོད་པ་རེད། དངོས་པོ་འདི་དག་བདུན་ཕྲག་གོང་མའི་ནང་ལ་རྒྱ་ནག་ནས་ཡོང་བའི་གསང་ཉུལ་སྒམ་པོ་དེ་དང་འདྲ་བོ་ཡོད་པར་བཤད་འདུག་ཨ་རིའི་རྒྱལ་སྲུང་སློབ་སྟོན་པ་ཇེ་ཁི་སི་ལི་ཝིན་ལ། བར་སྣང་ལ་དེ་འདྲའི་དངོས་པོ་ཡོད་པ་ཡར་ཞུ་བྱས་པའི་རྗེས་སུ། ཨ་རིའི་མཁའ་དམག་གིས་ཕར་རྒོལ་གནམ་གྲུ་USF-22རྟགས་ཅན་གྱིས་བར་སྣང་གི་དངོས་པོ་དེ་ཚོ་གཏོར་ཡོད་པ་རེད། ད་ལྟའི་ཆ་ལ་བར་སྣང་ནས་བསྡོམས་པས་དངོས་པོ་བཞི་གཏོར་ཡོད་པ་རེད། གཞུང་ཕྱོགས་ནས་བཤད་པ་ཡིན་ན། དངོས་པོ་དེ་ཚོ་བདུན་ཕྲག་གོང་མའི་ནང་ལ་གཏོར་བའི་གསང་ཉུལ་སྒམ་པོ་ལས་ཆུང་བ། རླངས་འཁོར་ཆུང་ཆུང་ཞིག་གི་ཆེ་ཆུང་ལས་མེད་པར་བཤད་ཡོད་ཅིང་། དངོས་པོ་དེ་ག་རེ་ཡིན་མིན་གསལ་བཤད་བྱས་མི་འདུག་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཆག་ཤུ་མར་གྱིས་ABC་བརྙན་འཕྲིན་ཁང་གི་གསར་འགྱུར་བཅར་འདྲི་དང་ལེན་བྱས་པའི་སྐབས་སུ། དངོས་པོ་དེ་ཚོ་སྒམ་པོ་ཡིན་པར་ཡིད་ཆེས་བྱེད་ཀྱིན་ཡོད་ཅེས་བཤད་འདུག Surveillance balloon and know exactly what's going on. So that ཡང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཇེམ་ཁོ་ཝར་གྱིས་ABC་བརྙན་འཕྲིན་ཁང་ལ། སྲིད་འཛིན་བྷའི་ཌེན་གྱིས་གནས་ཚུལ་འདི་ཛ་དྲག་ཅིག་ལ་བརྩི་བཞིན་ཡོད་པ་ཡག་པོ་འདུག་ཡིན་ན་ཡང་རྒྱ་ནག་དང་མཉམ་དུ་གནད་དོན་དེ་ལས་ཆེ་བ་གདོང་ལེན་བྱེད་རྒྱུ་མང་པོ་ཡོད་པ་རེད་ཅེས་བཤད་འདུག We've got a whole lot bigger problem with China than the spy balloon. དེ་རིང་བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་ནི་རང་བཙན་ལྡན་པའི་རྒྱལ་ཁབ་ཞིག་ཡིན་པ་གསལ་བསྒྲགས་བསྐྱངས་ནས་མི་ལོ་110འཁོར་ཡོད་པའི་ཉིན་མོ་ངོས་འཛིན་བྱས་ནས། རང་བཙན་གསལ་བསྒྲགས་ཀྱི་ཉིན་མོ་སྲུང་བརྩི་བྱས་འདུག་བོད་མི་རྒན་དར་གཞོན་གསུམ་ཚང་མས་བོད་ཆོལ་ཁ་གསུམ་གྱི་གྱོན་ཆས་གྱོན་པ་དང་ལག་ཏུ་རྒྱལ་དར་བཟུང་བ། དེ་བཞིན་དུ་བོན་ཤིང་རྡོ་རིང་ཐོག་ཏུ་བརྐོས་ཡོད་པའི་བོད་བོད་ཡིན་ན་སྐྱིད། རྒྱ་རྒྱ་ཡིན་ན་སྐྱིད་ཅེས་པའི་སྦྱར་ཡིག་སོགས་ཁྱེར་ཏེ། མེག་ལོར་ཁྲོམ་གཞུང་དུ་འགྱིང་འགྲོས་ཀྱིས་ཁྲོམ་སྐོར་བྱས་ནས། མི་མང་ལ་གོ་རྟོགས་སྤེལ་ཏེ། རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་སྤྱི་ལོ་1913ལོ་ཟླ་བ་2པའི་ཚེས་13ཉིན་དོན་ཚན་ལྔ་ཡོད་པའི་བོད་ཀྱི་ཆུ་གླང་རྩ་ཚིག་ཞེས་པ་མི་མང་ལ་གསལ་བསྒྲགས་བསྐྱངས་ནས་མི་ལོ་110འཁོར་ཡོད་པའི་ཉིན་མོ་སྲུང་བརྩི་བྱས་ཏེ། མི་མང་ལ་དྲན་གསོ་གནང་ཡོད་པ་རེད། ལོ་རྒྱུས་ནང་ལོགས་སྔོན་མ་ང་ཚོ་དེ་འདྲའི་ཅིག་གནས་སྟངས་ཅིག་འཕྲད་ཡོད་རེད། དཀའ་ངལ་ཅིག་འཕྲད་ཡོད་རེད། ཡིན་ནའི་བོད་པ་བོད་མི་ཆ་ཚང་ལོག་གི་མཉམ་རུབ་དང་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་ཚོའི་དཀའ་ངལ་འདི་སེལ་བྱས། སྐུ་ཕྲེང་13པ་མཆོག་འདུག་ད་ལྟ་བཙན་བྱོལ་ནས་འདུག་ཡ་བོད་ལ་གདན་འདྲེན་ཡང་བསྐྱར་ཞུ་ཐུབ་པ་བྱུང་བ་རེད། འདིའི་སྐབས་ལ་ཡ་སྐུ་མདུན་ཁོང་ཡིན་ནའི་རང་བཙན་གསལ་བསྒྲགས་གནང་ཡ་དང་དེ་འདྲས་བྱུང་བ་རེད། རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ཆུ་གླང་རྩ་ཚིག་ཏུ་མི་མང་ལ་གསལ་བསྒྲགས་བྱས་པའི་ནང་དོན་གཙོ་བོ་ཁག་ནི། བོད་ནང་གི་དགོན་པ་གྲྭ་ཚང་ཁག་གི་ལམ་ལུགས་སྲོལ་རྒྱུན་འཛིན་དང་འཛིན་སྐྱོང་གི་བྱེད་ལས། དེ་བཞིན་བོད་རང་དབང་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་མ་ཟད། བོད་འབངས་རྣམས་ཀྱིས་རང་ས་རང་གིས་སྲུང་རྒྱུ་གལ་ཆེན་པོ་ཡིན་པ་སོགས་འཁོད་ཡོད་པ་ལྟར། བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་སྤྱི་ལོ་2013ལོ་ནས་བཟུང་ཉིན་མོ་འདི་ལོ་ལྟར་སྲུང་བརྩི་བྱེད་བཞིན་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་བཅའ་སྡོད་བྱས་ཡོད་པའི་ཐའེ་ཝན་གཞུང་ཚབ་པ་ཆེན་མོ་སྐུ་ཞབས་པོ་ཧྲན་གར་གྱིས་གོ་སྒྲིག་འོག་ལྡི་ལིའི་བོད་ཀྱི་སྐུ་ཚབ་དོན་གཅོད་གསར་བ་བློ་བཟང་ཤ་སི་ཏི་རི་རྣམ་གཉིས་ཐུག་འཕྲད་གནང་འདུག་ཐའེ་ཝན་གཞུང་ཚབ་པ་སྐུ་ཞབས་པོ་ཧྲན་གར་གྱིས་ཉིན་གུང་གསོལ་ཚིགས་འབུལ་བའི་ལས་རིམ་ཞིག་བསྐྱངས་ནས། ཕྱོགས་གཉིས་བར་ལ་ཆོས་དང་རིག་གཞུང་ཤེས་ཡོན་སོགས་ཀྱི་སྐོར་ལ་གྲོས་བསྡུར་གནང་འདུག་བོད་ཀྱི་སྐུ་ཚབ་དོན་གཅོད་བློ་བཟང་ཤ་སི་ཏི་རི་ཡིས་སྐབས་དེའི་མཇལ་མོལ་དེའི་ལས་རིམ་གཙོ་བོ་དེ་ནི་ཕན་ཚུན་ངོ་ཤེས་པ་དང་ཕྱོགས་གཉིས་བར་ལ་ཕན་ཚུན་རྒྱུས་ལོན་ཡོང་ཆེད་ཡིན་པ་འགྲེལ་བརྗོད་བྱས་འདུག་ཐུར་ཁེ་དང་སི་རི་ཡ་ལ་ས་ཡོམ་བྱུང་ནས་བདུན་ཕྲག་གཅིག་གི་རྗེས་སུ་ཁ་སང་ཁང་པ་བརྡིབས་པའི་ས་རྡོའི་འོག་ནས་ལོ་40ཐམ་པ་ཡིན་པའི་བུད་མེད་ཅིག་ཕྱིར་བཏོན་ཏེ་བསྐྱབས་ཐུབ་ཡོད་པ་རེད། འདས་པའི་བདུན་ཕྲག་འདིའི་ནང་ལ་མི་ཁ་ཤས་ཅིག་བསྐྱབས་ཐུབ་ཡོད་ཅིང་། དུས་ཚོད་ཇི་ཙམ་རིང་བ་དེ་ཙམ་གྱིས་མི་སྐྱོབ་པའི་གོ་སྐབས་ཤོར་འགྲོ་བཞིན་ཡོད་པ་རེད། ཐུར་ཁེ་ནས་མི་ཁྲི་3ལ་ཉེ་བ་རྐྱེན་ལམ་དུ་ཕྱིན་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་ཀྱིས་བཤད་པ་ཡིན་ན། སི་རི་ཡ་ནས་ད་ལྟའི་བར་དུ་ངོ་ཐག་ཆོད་པའི་མི་4300རྐྱེན་ལམ་དུ་ཕྱིན་ཡོད་པར་བཤད་འདུག་དེ་རིང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ཡིན་ན། ཡུ་ཁུ་རེན་དང་ཨུ་རུ་སུའི་དམག་འཁྲུག་བྱུང་ནས་ད་ལྟའི་བར་དུ་རྐྱེན་ལམ་དུ་ཕྱིན་པའི་དམག་མིའི་ཁ་གྲངས་མང་ཤོས་དེ་ནི་ཨུ་རུ་སུའི་དམག་མི་ཡིན་པར་བཤད་འདུག་དབྱིན་ཇིའི་རྒྱལ་སྲུང་ལྷན་ཁང་གིས་ཁ་སང་གཟའ་ཉི་མའི་ཉིན་མོ་བཤད་པ་ལྟར་ན། ལོ་གཅིག་གི་གོང་ལ་དམག་འཁྲུག་བྱུང་བའི་བདུན་ཕྲག་དང་པོ་ནས་བཟུང་ཨུ་རུ་སུའི་དམག་གི་ཤི་བའི་ཁ་གྲངས་འདས་པའི་བདུན་ཕྲག་གཉིས་ཀྱི་ནང་ལ་ཆ་སྙོམས་བྱས་ན་ཉི་མ་རེ་ལ་ཨུ་རུ་སུའི་དམག་མི་824བྱེད་ཀྱིན་ཡོད་པ་རེད། གྲངས་ཚད་དེ་ནི་སྔ་ལོ་སྤྱི་ཟླ་6པ་དང་7པའི་ནང་ལ་ཐོན་པའི་གནས་ཚུལ་དང་བསྡུར་ན། སྐབས་དེ་དུས་ཀྱི་གྲངས་ཚད་དེ་ནི་ད་ལྟའི་ཆ་ལ་ལྡབ་བཞི་ལས་མང་བ་ཡོད་པར་བཤད་འདུག་གྲངས་ཚད་དེ་ཡུ་ཁུ་རེན་གྱི་དམག་མིའི་གྲངས་མཛོད་ལ་གཞི་བཞག་ཡོད་པ་རེད། ཨུ་རུ་སུའི་དམག་གི་ཤི་གྲངས་འདི་འདྲའི་མཐོན་པོ་ཡིན་དགོས་དོན་ནི། གཡུལ་ས་ན་ཨུ་རུ་སུའི་དམག་མི་ལ་མཐུན་རྐྱེན་མ་འདང་བ་དང་བཀོད་སྒྲིག་མེད་པ། སྦྱོང་བརྡར་མེད་པ་སོགས་རྒྱུ་མཚན་ཁག་ཅིག་བགྲངས་ཡོད་པ་མ་ཟད། ཡུ་ཁུ་རེན་གྱི་དམག་མི་ཚོར་བཙན་འཛུལ་ལ་དགྲ་ཤ་ལེན་པའི་འདུན་པ་ཆེན་པོ་ཡོད་པ་སོགས་རྒྱུ་མཚན་དུ་འཁོད་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།